ཐོག་མེད་ཆོས་ཀྱི་དབྱིངས། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པདྨའི་གདན་བཞུགས་ནས། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། འོག་མིན་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ན། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་སུམ་སྟོན་མཛད་པ། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ། ཡང་དག་པར་རྫོགས་པའི་སངས་རྒྱས་སྐུ་བཞི་ཡེ་ཤེས་ལྔ་དང་ལྡན་པ་ཁྱབ་བདག་རྡོ་རྗེ་འཆང་ཆེན་པོའི་གོ་འཕང་ཐོབ་པར་བྱ་སྟེ། ཆེད་དུ་དམ་པའི་ཆོས་འདི་ཉིད་གསན་ལ། དོན་ཚུལ་བཞིན་དུ་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་གསལ་བཏབ་སྟེ་གསན་འཚལ། དེ་ལ་འདི་གང་གསན་པར་བྱ་བའི་ཆོས་ནི། མཐར་ཐུག་དོན་གྱི་གདམས་པ་གནད་ཀྱི་མེ་ལོང་ཅེས་བྱ་བ་བཞུགས་སོ། རབ་འབྱམས་རྒྱལ་བའི་དཀྱིལ་འཁོར་མཐའ་ཡས་ཀྱི། ཐུགས་རྗེ་མཁྱེན་བརྩེ་ནུས་པའི་གཅིག་བསྡུས་པ། དཔལ་ལྡན་བླ་མའི་རིང་ལུགས་ཁྱབ་བདག་མཆོག་གི་ཞབས་ལ་རྣམ་པ་ཀུན་ཏུ་ཕྱག་བགྱིའོ། ཨེ་མ་སྐལ་ལྡན་གྱི་རྣལ་འབྱོར་བ་གསན་འཚལ། འོ་སྐོལ་རྣམས་ད་རེས་དལ་འབྱོར་གྱི་མི་ལུས་ཕུན་སུམ་ཚོགས་པ་ལ་ཐོབ། ཐེག་མཆོག་གི་དམ་ཆོས་རིན་པོ་ཆེ་དང་མཇལ། དམ་ཆོས་ཚུལ་བཞིན་དུ་སྤྱོད་པ་རང་དབང་དུ་ཡོད་དུས་འདིར། མི་ཚེ་སྟོང་ཟད་དོན་མེད་དུ་མ་སོང་བར། འཆི་ཚེ་གཏན་གྱི་ཡང་འདུན་མ་ཡང་དག་པ་ཞིག་ད་ལྟ་ནས་ལག་ཏུ་ལེན་པ་མཛད་འཚལ། དེ་ལ་ནི་བསྟན་པའི་རྣམ་གྲངས་ནི་མཐའ་ཡས། ཐེག་པ་འཇུག་སྒོ་ནི་གྲངས་མང་། བཤད་པའི་ཚིག་ཚོགས་ནི་རྒྱ་ཆེ། ཡང་དག་པའི་དོན་གྱི་སྙིང་པོ་ཉམས་ལེན་ཞིག་མ་ནུས་ན་ནི། ཆོས་ཀྱི་གླེགས་བམ་འབུམ་ཕྲག་བློ་ལ་ཡོད་ཀྱང་། འཆི་ཁར་ཕན་ངེས་ནི་དཀའ་ཞིང་། དུས་གསུམ་ཤེས་བྱའི་ཡོན་ཏན་དཔག་མེད་དུ་མཆིས་ཀྱང་། སེམས་རྒྱུད་ཆོས་དང་མ་མཐུན་ན། ཉོན་མོངས་པའི་དགྲ་བོ་མི་ཐུལ། ཅིས་ཀྱང་དགོས་མེད་ཀྱི་བློ་སྣ་ནང་དུ་མ་གཏོང་ན། སྟོང་ཁམས་རང་དབང་དུ་བསྒྱུར་ཀྱང་ཆོས་དཔེ་ནི་མི་འབྱུང་། ནམ་འཆི་ཆ་མེད་སྔ་གྲབས་སུ་མ་བྱས་ན། འཆི་ཁར་དགོས་ངེས་ཀྱི་དོན་མི་འགྲུབ། རང་སྐྱོན་ནི་རང་གིས་འདོར་ཞིང་། དག་སྣང་ཕྱོགས་མེད་དུ་མ་བྱས་ན། ཆགས་སྡང་ཀུན་སློང་ཅན་དེས་ཐེག་ཆེན་གྱི་ཆོས་རྒྱུར་མི་ཚུད། ཁམས་གསུམ་རིགས་དྲུག་གི་སེམས་ཅན་ཕ་མར་མ་གྱུར་པ་གཅིག་ཀྱང་མེད། སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱིས་དུས་རྒྱུན་དུ་ཚད་མེད་པའི་སྒོ་ནས་སྨོན་ལམ་མ་བཏབ་ན། གཞན་ཕན་གྱི་གཏེར་ཁ་མི་འབྱེད། དྲིན་ཆེན་བླ་མ་ལ་སངས་རྒྱས་ལས་ཀྱང་ལྷག་པའི་མོས་གུས་ཤིག་མ་བྱས་ན། བྱིན་རླབས་ཀྱི་ཚན་ཁ་མི་འབྱུང་། བྱིན་རླབས་གཤའ་མ་ཞིག་མ་བྱུང་ན། ཉམས་རྟོགས་ཀྱི་མྱུ་གུ་མི་སྐྱེ། རྟོགས་པ་ནང་ནས་མ་ཤར་ན། ཁ་ཁུ་ཀོ་ཡུར་སྐམ་པོ་བྱང་ཆུབ་ཀྱི་འབྲས་བུ་མི་སྨིན། མདོར་ན་རང་རྒྱུད་ཆོས་དང་མ་འདྲེས་ན། ཆོས་པའི་གཟུགས་བརྙན་གྱི་དགོས་མི་འོང་། ཚེ་སྲོག་གི་འཚོ་བ་ལྷག་སྐྱོབ་ཙམ་ལ་བརྟེན་ཅིང་དགོས་མེད་དུ་སོམས། བླ་མའི་རྣལ་འབྱོར་བསྒོམ་ཞིང་གསོལ་བ་རྩེ་གཅིག་ཏུ་གདབ་པ་དང་། དགེ་སྦྱོར་ཅི་བྱེད་ཐམས་ཅད་ཕ་མ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ། མི་ཚེ་ལ་སྐྱིད་སྡུག་ལེགས་ཉེས་ཅི་བྱུང་ན་ཡང་། དཀོན་མཆོག་གི་ཐུགས་རྗེ་བསྒོམ། སྐྱིད་ན་ཡང་དཀོན་མཆོག་གི་ཐུགས་རྗེ་ཡིན་པར་རློམ་ཀྱང་། སྡུག་ན་ཡང་དཀོན་མཆོག་གི་ཐུགས་རྗེ་སེམས་མི་ཐུབ་པ་ཡིན་པས་ན། དེ་ཉིད་ནི་འཛམ་གླིང་ལས་ཀྱིས་བསལ་བ་ཡིན་པས་ན། ད་ལྟ་སྡུག་བསྔལ་དུ་ཡོང་ན་ཡང་དཀོན་མཆོག་གི་ཐུགས་རྗེ་གིས། དེ་ཤིན་ལྐོག་གཞན་གྱི་ཡང་ཡུན་རིང་བོ་ཡང་སྡུག་བསྔལ་མྱོང་དགོས་པ་ནི། སྐྱེ་བ་འདིའི་སྟེང་གི་དབང་ནི་ཡིན་སྙམ་པའི་ཡང་དཀོན་མཆོག་གི་ཐུགས་རྗེ་སོགས་བསྒོམ། དེ་ལྟ་བུ་ཡང་གནད་དམ་པ་དེ་ཉིད་ནི་གཟབ་གཟབ་རེ་བསྡད་དེ་རང་ཉིད་ཡང་མི་འཆི་བའི་གདེང་ནི་ནམ་འཆི་བའི་འཆི་མེད་ཡིན་རྒྱུ་བོ་ད་ནི་འཆི་རྐྱེན་ངེས་མེད་ཡིན་རྒྱུ་བོ་ད་ད་འཆི་ཚེ་ཆོས་མ་ཡིན་པ་གང་གིས་མི་ཕན་པ་གསུམ་འོང་རྒྱུ་བོ་འདི་རེད། དེ་གསུམ་པོ་ཡང་ངེས་ཅན་དུ་ཡིན་པས་ད་ནི་ཡང་དལ་འབྱོར་གྱི་མི་ལུས་རིན་པོ་ཆེ་སྙིང་པོ་ཞིག་ལེན་དགོས་ན། འཆི་ཁ་ཕན་ངེས་པའི་ཉམས་ལེན་དང་གདམས་ངག་ཡང་དག་པ་ཞིག་དགོས་ནི་རེད། མདོར་ན་ཡང་དུས་དང་རྣམ་པ་ཐམས་ཅད་དུ་རང་གི་ཅི་བྱེད་དམ་པའི་ཆོས་སུ་འགྲོ་བར་བྱེད་པ་ལ། རིན་ཆེན་བྱང་ཆུབ་ཀྱི་སེམས་དེ་ཡང་གཙོ་བོར་དུ་བཟུང་ནས། དགེ་རྩ་འགྲོ་ཀུན་བྱང་ཆུབ་ཏུ་བསྔོ། དེ་ལྟར་མཛད་ན་ནི་བླ་མའི་ཐུགས་དགོངས་རྫོགས་ཤིང་བསྟན་པའི་ཞབས་ཏོག་འགྲུབ། ཕ་མའི་དྲིན་ལན་དུ་འཁོར་ཞིང་དོན་གཉིས་ལྷུན་གྲུབ་འབྱུང་བ་འདི་བཞིན་དུ་ཐུགས་ལ་བཞག་པར་ཞུ་ཞིང་། ཀུན་མཁྱེན་ཆེན་པོ་ཡང་འདི་གསུངས་ཏེ་བདག་དང་དངོས་སུ་འཕྲད་ཀྱང་། གདམས་པ་འདི་ལས་ལྷག་པ་བྱ་རྒྱུ་མེད་པས་དུས་དང་རྣམ་པ་ཀུན་ཏུ་ཐུགས་ཉམས་སུ་བཞེས་འཚལ། རྒྱལ་བའི་དབང་པོ་ཀློང་ཆེན་རབ་འབྱམས་ཟབ་པོ་གངས་རི་ཐོད་དཀར་གྱི་མགུར་དུ་བཀོད་པ་གོ་དགེའོ། ད་ནི་ཡང་སྐྱེ་བ་འདིའི་སྟེང་གི་ཡང་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་པ་གཉིས་ཀ་ཚེ་འདི་ཡང་བློ་ལྡོག་ཐུབ་དགོས་ནི་རེད། དེ་ལྡོག་པར་བྱེད་པ་ལ་ནི། དལ་འབྱོར་ཡང་མི་ལུས་རིན་པོ་ཆེ་རྙེད་པར་དཀའ་རྒྱུ་བོ་འདི་དམ་པའི་ཆོས་སྒྲུབ་ནོ་བོ་ཉུང་སོང་ནི་གི་དགེ་བ་མ་འགྲུབ་དུས། དང་པོ་ཡང་ངན་སོང་གསུམ་གྱི་གྲངས་ཀ་མང་། དེའི་ནང་ནས་ཀྱང་མཐོ་རིས་ཀྱི་ལུས་རྟེན་ནི་མི་ལུས་འདི་ན། དེ་ནས་ཡང་དགེ་བ་སྒྲུབ་མཁན་འདི་ཉུང་། སྡིག་པ་སྤྱོད་མཁན་འདི་མང་སོང་དུས་ཀྱི་མཐོ་རིས་ཀྱི་བདེ་སྐྱིད་དང་ལྡན་པ་ཤིན་ཏུ་ཡང་དཀོན། དེ་ཡིན་པས་ན་ཕྱིར་གི་ཡང་དལ་འབྱོར་རྙེད་དཀའ་འདི་རྒྱུ་གྲངས་དཔག་བསམ་གྱི་སྒོ་ནས་ཀྱང་རྙེད་པར་དཀའ་ཚུལ་དུ་གཅིག་བསམ་མ་ཐུབ་ན་གོ་བ་ཙམ་ཟིག་གི་དེ་གོ་བ་ལྷུན་པོ་འདྲ་བོ་ལྐོག་འགྱོ་ནི་རེད། དེ་ལྟར་དུ་ཡིན་དུས་གི་འདི་ནི་ཡང་དང་པོ་ཡང་སློབ་སྦྱོང་འདི་གི་མཉམ་དུ་སྦྱང་གི་ཡང་བློ་མི་ཕྱེད་པའི་ཡིད་ཆེས་དང་ལྡན་པ་ཞིག་འདི་མ་ཡོད་ན། དལ་འབྱོར་སྙིང་པོ་ལེན་མི་ཤེས། སྤྱིར་ན་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི། ཉན་ཐོས་བྱེ་བྲག་སྨྲ་བ་ནས་བཟུང་། མཐར་ཐུག་ཡང་རྡོ་རྗེ་ཐེག་པ་མན་ཆད་དུ་ལམ་ཡང་དག་པ་ཞིག་རེ་བསྟན་ཡོད་ནི་རེད། མདོར་ན་ཡང་ད་དུས་ངན་སྙིགས་མའི་ཡང་དུས་སུ་ཐུག། ནད་མང་ཚེ་ཐུང་ཉོན་མོངས་པ་རྒོད་ནི་རེད། དེ་ནི་ཡང་གང་ཡིན་ན་ད་མཁན་པོ་ཡིད་བཞིན་ནོར་བུ་མཐོང་ཐོས་དྲན་རེག་གི་གདུལ་བྱ་རྣམས་ཀྱི་རྒྱུད་དང་། རང་གི་ཡང་དགའ་འདོད་དང་ཆེ་འདོད་མ་ཡིན་པར་མཐོང་ཐོས་དྲན་རེག་ཐམས་ཅད་ཀྱང་འཁོར་བ་དང་ངན་སོང་གི་རྒྱུ་ཆ་ངེས་པ་ཅན་ཡིན་པ། འདི་ལྟར་དུ་ཡིད་བདག་ཏུ་ཡང་ཆེ་ཆེ་གི་གང་ཡིན་ན་དང་ན། མདོ་སྔགས་ཀྱི་ཆོས་འདི་ཉམས་སུ་ལེན་རྒྱུ་ཆུང་ཆུང་གི་དམ་པ་གསུམ་གྱི་ཟིན་ནས། དེ་དལ་འབྱོར་གྱི་ལུས་རྟེན་འདི་གཟབ་གཟབ་ཏུ་ཡེད་མ་ཐུབ་ན། ད་ལྟའི་དལ་འབྱོར་གྱི་ལུས་རྟེན་འདི་ལྟ་བུ་མཐུན་རྐྱེན་ཕུན་སུམ་ཚོགས་པ་དེ་ཡོད། དེ་ནས་ཡང་མཚན་ལྡན་གྱི་བླ་མའི་ཞལ་མཇལ། དེ་ལ་ཡང་ཐེག་པ་རིམ་པ་དགུ་བོ་གན་ལ་གན་དུ་དུ་ཞུ་ཆོག་རྒྱུ་ཟིག་གི་དུས་སྐབས་ཡོང་ཟེར་རྒྱུ། ཤིན་ཏུ་ཡང་དཀའ་ནི་རེད། གཞི་ཚུལ་ཁྲིམས་རྣམ་པར་དག་པ་གི་གཞི་བྱས། གྲོགས་དགེ་བའི་ཡང་རྒྱབ་དཔུང་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་དང་། རྐྱེན་སྨོན་ལམ་རྣམ་པར་དག་པ་མཚམས་སྦྱར་མ་ཐུབ་ན། དེ་དལ་འབྱོར་གྱི་ལུས་རྟེན་དུ་ཐོབ་ཤིན་ཏུ་དཀའ་ནི་རེད། ད་ལྟའི་ཡང་དལ་འབྱོར་གྱི་རྙེད་པར་དཀའ་ལུགས་སྤྱིར་སེམས་ཅན་གྱི་གྲངས་ང་ལྟོས། ཨེ་དཀའ་མི་དཀའ་སེམས་ཀྱི་ཡང་བསྐྱར་དྲན་བྱེད། དེའི་ནང་ནས་ཀྱང་དམ་པའི་ཆོས་སྒྲུབ་ནི་དང་མི་སྒྲུབ་ནི་གཉིས་ཀ་ཡང་གྲངས་ཀྱི་མང་ཉུང་དུ་བརྟག། དེའི་ནང་ནས་ཀྱང་ཆོས་རེ་ཞུ་ནི་ཡོད་ན་ན་དམ་པ་གསུམ་གྱི་རྩིས་ཀྱིས་ཟིན་ནས། དེ་གང་ཡིན་ན་ད་ན་རང་རྒྱུད་ཡང་ཕྱི་མ་ཡང་ལམ་ཡང་དག་པར་རྙེད་ནི་དེ་ཆོས་མི་ཟིག་དཀོན་གི། ཕྱིར་མི་ལུས་ཐོབ་ནི་ཙམ་ཟིག་གི། དེ་ནི་ཡང་དལ་འབྱོར་གྱི་མི་ལུས་ཟེར་ནི་མ་རེད། དལ་བ་བརྒྱད་ཐོབ་ནི་ཡིན་ཀྱང་འབྱོར་བ་བཅུ་མི་ཚང་ནི་རེད། རབ་འབྱོར་ལྔ་དང་གཞན་འབྱོར་ལྔའི་འབྱོར་བ་བཅུ་བོ་དེ་ཨེ་ཚང་ལྟོས། སྤྱིར་ན་ཡང་མི་ཉིད་དུ་སྐྱེས་དབུས་སུ་ཡང་སྐྱེས་ན་དང་ནི། དབང་པོ་ཚང་ནི་དང་། འདི་དག་ཐམས་ཅད་ད་དགའ་བ་ཙམ་ཟིག་མིན་གི་མེད་ནི་རེད། ད་ལས་མཐའ་ལོག་མི་ལོག་བསམ་བློ་གཏོང་དགོས་ནི་རེད། ལས་མཐའ་འདི་གང་ཟེར་ནི་རེད་ཟེར་བའི་སྤྱིར་ལུས་ངག་གཉིས་ཀྱི་སྤྱོད་པ་འདི་ཟེར་ནི་མ་རེད། ནང་སེམས་ཀྱི་ཡང་སྔོན་ངན་སྤྱོད་ཀྱི་དེ་འཁོར་བ་ཡང་ངེས་འབྱུང་གི་སེམས་ནི་དགེ་བ་ཟིག་སྤྱད་ཀྱང་མཐར་ཐུག་ཡང་དགེ་སྡིག་དེ་འཆོལ་ཉོག་ཏུ་སྤྱད་ནས་རྒྱུ་འབྲས་ཁྱད་གསོད་དུ་བྱེད་ནི་ཟིག་ཡོན་ཏན་ནས་བཟུང་སྟེ་ཕྱིའི་སྐུ་མདོག་བསྒྱུར་མ་བསྒྱུར་མེད་ནི་རེད། ནང་གི་སེམས་ཉིད་དུ་འགྱུར་སོང་ནི་རེད། སོང་སྟེ་དེ་མྱ་ལས་མཐའ་ལོག་ཟེར་ནི་རེད། དུད་འགྲོ་ཡིན་དུས་གི་ཕྱིར་གི་ཡང་སོ་བྱང་སྔགས་གསུམ་གང་གི་ལམ་མ་ཞུགས་དགོས་ན་དང་ནི། ཕྱིའི་སྤྱོད་པ་དེ་གཙོ་བོར་དུ་མེད། ནང་གི་ཡང་སེམས་ཀྱི་ཡང་ཀུན་སློང་དེ་གཙོ་བོ་ཡིན་དགོས་ནི་རེད། འདུལ་བ་རིན་པོ་ཆེ་འདྲ་ཟིག་ཡིན་པའི་གཙོ་བོ་དེ་ལུས་ངག་གི་སྟེང་གི་ཡང་བསླབ་པ་དེ་བཞག་ནི་རེད། བྱང་ཆུབ་སེམས་དཔའི་ལམ་གྱི་ཡང་ནང་གི་ཡང་རྣམ་རྟོག་གི་བཟང་ངན་གྱི་སྟེང་འཇོག་ནི་རེད། གསང་སྔགས་རྡོ་རྗེ་ཐེག་པའི་ལམ་གྱི་ཡང་རྟོག་ཚོགས་ཀྱི་ངོ་བོ་དེ་ཕུང་པོ་ཁམས་དང་སྐྱེ་མཆེད་དང་། དེ་སངས་རྒྱས་ས་བོན་བཏབ་དང་ཚེ་འདིར་སངས་རྒྱས་བྱེད་པ་ལ་ཐབས་ལ་དབང་བསྐུར་ཞེས་སོགས་གསུངས་ཟེར་རྒྱུ་བ་དང་། དེའི་དང་པོ་ཡང་རྡོ་རྗེ་ཐེག་པའི་ལམ་དང་ཡང་དབང་གི་ཡང་འབྲེལ་དགོས་ནི་རེད། དེའི་ལྟར་དུ་ནི་མི་ཞིག་གི་དབང་ཐོབ་ནས། གྲོལ་བྱེད་ཀྱི་གདམས་པ་དེ་བསྐྱེད་རིམ་དང་རྫོགས་རིམ་གཉིས་ཀ་ལ་བརྟེན་ནས་ཀྱང་ལམ་ཉམས་སུ་ལེན་དགོས་ནི་རེད། དེ་ལྟ་བུ་ཡིན་དུས་ཀྱི་བླ་མ་མཚན་ཉིད་དང་ལྡན་པ་ཞིག་མ་བསྟེན་ན་རང་ཁ་གི་ཆོས་སྒྲུབ་མི་ཤེས་ནི་རེད། མི་གྲལ་གྱི་མིའི་ལད་མོ་ལྟར་དུ་བྱས་ནི་ཙམ་ཟིག་གི་ཕན་པ་འབྱུང་དཀའ་ནི་རེད། གྲོལ་ནས་གྲོལ་བའི་ལམ་ཡང་དག་པར་སྟོན་ནི་ཟིག་གི་དགེ་བའི་བཤེས་གཉེན་ལ་བསྟེན་ད་དུ། དེ་བསྐྱེད་རྫོགས་གཉིས་ཀྱི་ལམ་ལ་བསླབ། དེའི་ནང་ནས་ཀྱང་ཤིན་ཏུ་ཡང་གསང་བ་མཆོག་འོད་གསལ་རྫོགས་པ་ཆེན་པོའི་ལམ་ཁྲེགས་ཆོད་ཐོད་རྒལ་གཉིས་ཀ་རེད། འདི་གཉིས་ཀ་ཡང་རྣམ་རྟོག་གི་ཡུལ་ལས་འདས་པའི་ཡེ་ཤེས་ཁོ་ན་ཡང་ངོ་བོ་ཡིན་དགོས་ནི་རེད་ད། དེའི་དང་པོ་ཡང་རྟོག་ཚོགས་དེ་འདུལ་ཐབས་དང་བླ་མའི་མན་ངག་བརྟེན་ནས་མ་ཡིན་ན་དང་པོ་ཉིད་ནས་ཀྱང་ཡེ་ཤེས་རྩལ་དུ་བཏོན། གང་ཟག་ཡང་ཡ་རབས་རིགས་ཅན་པ་རྣམས་ལ་ཡང་སྟོན་རྒྱུ་ལོས་ཡོད་ན་མ་གཏོགས་དེ་མིན་དུ། རྫོགས་པ་ཆེན་པོ་མཐོང་ན་གང་ཟག་རྫོགས་པ་ཆེན་པོ་འགྱོ་མི་ཐུབ་ནི་རེད། མདོར་ན་ཡང་རང་རྒྱུད་དང་འཚམ་པའི་ཆོས་སྒྲུབ་དགོས་ན་བླ་མ་དགེ་བའི་བཤེས་གཉེན་མཚན་ཉིད་དང་ལྡན་པ་ལ་བསྟེན་བློ་དང་ནི་ཉན་བློ་ཙམ་ཟིག་མ་ཡིན་པའི། དེ་བློ་དང་ཟླ་བ་ཙམ་ཟིག་ཡིན་ཚེ་བའི། དེ་ཡུལ་མི་འཛིན་ན། དལ་འབྱོར་གྱི་ལུས་རྟེན་འདི་ཕྱི་མ་དོན་ཆེན་དུ་སྒྲུབ་དགོས་ན་ཡང་བླ་མ་མཚན་ཉིད་དང་ལྡན་པ་ལ་དེ་ཡུན་རིང་བོ་ཡང་བསྟེན་དགོས་ནི་རེད། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་བླ་མ་ལ་བསྟེན་ཡུན་རིང་དགོས། གདམས་ངག་ཉན་ཡུན་རིང་དགོས། གསུང་ཡོད་ཀྱི་གདམས་ངག་འདི་རྗེས་འཇུག་གི་སློབ་མ་རྣམས་ལ་གསུང་ནི་རེད་ནི་དེ་དོན་མེད་མི་ཡིན་ན་མ་འཆུག་དེའི་སྟེང་ནས་ཡང་དལ་འབྱོར་གྱི་ལུས་རྟེན་ཁྱད་པར་ཅན་ཐོབ་བོ་ནོ་ངོ་ཤེས་སོང་ན་ད་ནི་དལ་འབྱོར་སྙིང་བོ་དམ་པའི་ཆོས་ད་འཆི་ཡོང་ན་ད་ནི་སྐལ་བ་ལ་ཡོང་གི། རང་གི་ཡང་ད་འཆི་བ་ཡོང་ན་ད་ནི་དགེ་སྡིག་སྐོར་རྩིས་ཆི་མོ་ཟིག་ཡོང་གི། དེའི་སྟེང་ནས་ཀྱང་འཆི་བ་མི་རྟག་པ། དཔལ་སྤྲུལ་རིན་པོ་ཆེ་ནམ་ཞིག་འཆི་བ་སེམས་ན་ཡོད་ཀྱི། ནམ་འཆི་འཆི་མེད་རྒྱུད་ལ་མ་སྐྱེས། འཆི་བདག་བདུད་པོ་གློ་བུར་སླེབས་ཚེ་མཆི་མ་རྩ་རེ་ཡི་མུག་སྐྱེ་འོང་གསུང་རྒྱུ་བོ། དེ་ལྟར་དུ་ཡིན་ཏེ་འཆི་བ་གློ་བུར་དུ་རྩིས་ཡོང་ནི་རེད་ནི། གཟབ་གཟབ་ཡིན་ཏེ་ད་ལྟ་ཉིད་ནས་ཀྱང་འཆི་སོང་ན། ད་འཆི་ཁའི་མཚམས་སྦྱོར་འཆི་བ་གི་ད་ལྟ་ཉིད་ནས་ཀྱང་ནད་མེད་པའི་དུས་སུ་ཡང་བསམ་དགོས་ནི་རེད་ནི་མེད། ནད་གི་དུས་སུ་ཡང་ཕྱོགས་གཅིག་ན་ཡང་ནག་ཕྱོགས་གི་སྡུག་བསྔལ་ད་དང་གཅིག་དགེ་གཉིས་ན་ད་ནི་ཚེ་འདིར་སྣང་བ་ནུབ་དགོས་རྒྱུ་གི་སྡུག་བསྔལ་ད་དང་གཉིས། གསུམ་ས་ད་ནི་ཚེ་ཕྱི་མ་ཡང་འགྱོ་ཟེར་གི་འཇིགས་སྐྲག་ཏུ་ཡོད་རྒྱུ་ད་ནི་དགེ་སྡིག་ཡང་སེམས་ལ་ཤར་ནས། དེ་ནས་ཡང་དགོས་པའི་ཡང་ཆོས་ཡང་དག་པ་མི་འགྲུབ་ནི་རེད་ནི། ད་ལྟ་ཉིད་ནས་ཡང་ནད་མེད་ཉི་མ་ལྟ་བུའི་འདི་ཉིད་ལ་དམ་པའི་ཆོས་ཡང་དག་པ་ཞིག་མདོ་རྒྱུད་ཀྱི་དགོངས་པ་དང་མཐུན་ནས་སྔོན་བྱོན་གྱི་དགེ་བའི་བཤེས་གཉེན་རྣམས་ཀྱི་ཡང་ཕྱག་གསུང་གདམས་ངག་དང་འཕྲད་ནི་ཟིག་ད་འདི་གང་བྱུང་མི་བྱེད་ན་མ་འཆུག་དེའི་ཡོང་ན་དལ་འབྱོར་རྙེད་དཀའ་བསམ་ན་ད་ནི་ཚེ་འདི་ཡང་འདུག་ཆོས་དང་འཇིག་རྟེན་ཆོས་བརྒྱད་ཀྱི་བྱ་བ་དང་ཆེ་པོ་མི་སྒྲུབ་ནི་རེད། ཁྱད་པར་དུ་འཆི་བ་མི་རྟག་པ་ཡོད་ན་ད་ཆོས་ཐམས་ཅད་ཀྱི་འདུ་ཤེས་ཀྱི་སྙིང་བོ་རེད་ནི། འདི་ནི་ཡང་རང་རང་གི་གཟབ་བདའ་དུ་འཆི་ཁ་མི་འགྱོ་ནི་ཟིག་ཏུ་དགོས་ནི་རེད་ན་མ་གཏོགས་གི་མཐོ་དམན་གང་ཡིན་རུང་འཆི་བ་ལས་ཐར་ནི་ཟིག་མེད་ནི་རེད། འཆི་བ་ལས་ཐར་ནི་མ་ཡོད་ན། དེ་འཆི་ཁ་དགོས་ངེས་ཀྱི་ཆོས་འགྲུབ་ཡོད་དམ་མེད་ད་གི་ནི་མ་བལྟས་ན་ད་ནི། འཆི་ཁ་ཡང་ཁྱོད་བླ་མ་མ་བརྗེད་ཟེར་གྱི་དང་གདམས་ངག་མ་བརྗེད་ཟེར་དུས་གི་ཤི་སོང་ནི་རེད། མདོར་ན་ཡང་སྡེ་སྣོད་དུ་རྒྱུད་སྡེ་མང་བོ་དུ་ཡོད་ཀྱང་། དཔལ་སྤྲུལ་རིན་པོ་ཆེ་གིས་སྐྱབས་གསུམ་བླ་མ་རྗེ་ལ་འདུད་གསུངས་རྒྱུ་དེར་སྐྱབས་གནས་དཀོན་མཆོག་གསུམ་གྱི་ངོ་བོ་རྩ་བའི་བླ་མ་བཀའ་དྲིན་ཅན་ལ་འདུད་ཐོབ་དགོས་འདྲ་རེད། བླ་མ་ཡང་སྐུ་གསུང་ཐུགས་དཀོན་མཆོག་གསུམ་གྱི་ངོ་བོ་ཡིན་རྒྱུ་བ་དེ་འདུད་ཐོབ་དགོས་ནི་རེད། མདོ་རྒྱུད་ཀྱི་དགོངས་པ་ཐོས་བསམ་སྒོམ་པ་ཆེ་ཡོང་ན་དང་ནི་བླ་མ་ཡང་སྐུ་གསུང་ཐུགས་ཀྱི་སྟེང་ང་ཡང་འདུད་ཐོབ་འོ་ནི་དགོས་ནི་རེད། སྐྱབས་གསུམ་བླ་མ་རྗེ་རེད། སྡོམ་གསུམ་རྣམ་དག་སྲུང་དགོས། མདོར་ན་ལས་དང་ཉོན་མོངས་པ་བསགས་ནོ་རྣམ་རྟོག་རེད། འདི་ནག་གཟབ་གཟབ་ཏུ་ཡིད་ད་དེ་དུས་འདིར་ཐུབ་ཏུ་ད་ལྟའི་ཡང་བླ་མའི་མན་ངག་གི་རྣམ་རྟོག་འདི་ནི། དེ་ནི་ཡང་ཆོས་ཀྱི་ཕུང་པོ་84000་དུ་རྣམ་རྟོག་སྲུང་ཧྲན་ཟེ་བོ་འདུག་སོང་ནི་རེད་ན་ད་རེད། ཐེག་གསུམ་རང་སེམས་འདུལ་ལ་འདུག་སོང་རྒྱུ་བ་ད་རེད། ཐེག་པ་གསུམ་གི་ཡང་རྟོགས་རིགས་ཀྱི་མདོ་བསྡུ་ན། ད་ལྟའི་ཡང་འཁྲུལ་སྣང་དང་འཁྲུལ་རྟོག་གི་སྐྱིད་སྡུག་བྱེད་ནི་འདི་དེ་འདུལ་དགོས་ནི་རེད། ད་སྐྱབས་གསུམ་དང་སྡོམ་གསུམ་དང་ཐེག་གསུམ་པོ་འདི་དོན་ཚུར་བསྡུ་ན། དེ་ལྟ་བུ་གནས་ལུགས་ཀྱི་ཆོས་ཉིད་རྟོགས་རྒྱུ་བ་དེ་སྟེང་བསྡུ་དགོས་ནི་རེད། དེ་ཡིན་དུས་གི་ད་ཁ་རྩང་དེ་རིང་གི་དུས་ཚོད་འདི་ཡ། ནད་མེད་ཚེ་ཐུང་འདི་མི་ཟིག་ཡིན་དུས་གི་བླ་མའི་ཡང་གདམས་ངག་ལ་བརྟེན་ནས་ཁྱེད་ཆོས་ཉིད་ཀྱི་ངོ་བོ་སྐྱོང་དགོས་ནི་རེད། ཆོས་ཉིད་ཀྱི་ངོ་བོ་སྐྱོང་དགོས་ན་བླ་མ་མཚན་ཉིད་དང་ལྡན་པའི་ཡང་དམར་ཁྲིད་དུ་མ་ཡོད་ན། རང་སེམས་ཀྱི་གོ་བ་ཙམ་ཟིག་ཆགས་ན་ད་ན་གོ་བ་ལྷན་པོ་འདྲ་བོ་དེ་བཀག་འགྱོ་ནི་རེད། ཁོའི་ཉམས་དང་རྟོགས་པའི་ཡང་ལ་ཁམས་ཤེས་མ་ཐུབ་ན་ཉམས་ན་བུན་འདྲ་བོ་དེ་ད་འགྱོ་འགྱོ་ནི་རེད། མདོར་ན་རྟོགས་པ་ཡང་དག་པ་ཞིག་རྒྱུད་ད་སྐྱེས་ན་ནི་ནམ་མཁའ་བཞིན་དུ་འགྱུར་བ་མེད་གསུངས་ནི་རེད། དེ་ལྟ་བུའི་ཡང་བླ་མ་མཚན་ཉིད་དང་ལྡན་པའི་མན་ངག་ལག་ལེན་དུ་ཐུབ་པའི་གང་ཟག་ལ་བརྟེན། ད་གང་ཡིན་ན་དང་ལས་རྒྱུ་འབྲས་འདི་གང་གི་སྡུག་བསྔལ་དུ་ཡོང་ཟེར་བ་ཡིན་ན་ད་ནི་དགེ་སྡིག་གཉིས་ཀྱི་འབྲས་བུ་ཡིན་རྒྱུ་དེ་གོ་དགོས་ནི་རེད། སྤྱིར་གི་སྡུག་བསྔལ་དུ་མ་ཤེས་ན། དེ་དགེ་སྡིག་གི་བླང་དོར་དུ་སྤང་བླང་བྱེད་མི་ནུས་ནི་རེད། དེ་ཡིན་ན་ད་ནི་ཁམས་གསུམ་འཁོར་བའི་སྡུག་བསྔལ་ཡང་གསུམ་གྱིས་ཁྱབ་པར་འགྱུར་བ་ལྟར། དེ་རིགས་དྲུག་གི་དཔག་ནུས་ཀྱང་འདི་ན་འདི་ཡོད་བསམ་གྱི་མཐོ་སྲིད་པའི་རྩེ་མོ་མན་ཆད་ན་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་བསྡུས་ནི་དེ་དང་། འགྱུར་བའི་སྡུག་བསྔལ་དུ་ཡི་དྭགས་ངན་སོང་གསུམ་གཙོ་བོར་དུ་སྡུག་བསྔལ་གྱི་སྡུག་བསྔལ་དུ་ཁྱབ་པ་ནི་རེད། དེ་གསུམ་པོ་དུ་གང་གིས་བསགས་ནི་རེད་ཟེར་བའི་སྡུག་བསྔལ་དུ་ཀུན་འབྱུང་བདེན་པ་རེད། ཀུན་འབྱུང་ལས་དང་ཉོན་མོངས་པ་དེའི་འབྲས་བུ་རེད། སྡུག་བསྔལ་དུ་ད་ཆི་འདྲ་གི་སྤང་དགོས་ནི་རེད་ཟེར་ན། ཀུན་འབྱུང་མ་སྤངས་ན་ནི་སྡུག་བསྔལ་སྤང་མི་ནུས་ནི་རེད། ཀུན་འབྱུང་ཡང་སྤང་བའི་ཡང་ཐབས་ལ་ཡང་མདོ་སྔགས་ཐམས་ཅད་ཀྱི་སྤང་ཚུལ་ཐེག་པ་ཆེ་ཆུང་གི་སྤང་ཚུལ་དུ་ཡོད་ནི་རེད། སྤྱིར་ཉན་ཐོས་ཐེག་པ་ནས་བཟུང་སྟེ། མཆོག་གསུང་རྡོ་རྗེ་སྙིང་པོའི་བར་དུ་ཡང་ཀུན་འབྱུང་སྤང་ཚུལ་དུ་གསུངས་ཡོད་ནི་རེད་ད། དེ་ཐམས་ཅད་ཀྱི་གཉེན་པོ་བསྟེན་ལུགས་དུ་ནི། དེ་ཉན་རང་འདྲ་ཟིག་ཡིན་ན་ད་ནི། སྡུག་བསྔལ་དུ་སྤངས་ད་དུ་བདེ་བ་ཐོབ་འདོད་ཀྱི་སྤང་བླང་བྱེད་ནི་རེད། བྱང་ཆུབ་སེམས་དཔའི་ལམ་གྱི་ཡང་འདུ་ཤེས་དུ་བསྒྱུར་ད་དུ་བདེ་སྡུག་གཏོང་ལེན་གྱི་གང་ཡིན་ན་ད་ནི། ལས་དང་ཉོན་མོངས་པ་འདི་གི་གོ་ཆོད་ཟིག་གི་བློ་སྦྱོང་དུ་བྱེད་ད་དུ་ཡང་དག་པ་བྱེད་ནི་རེད། རྡོ་རྗེ་ཐེག་པའི་ལམ་གྱི་ཡང་། དེ་ལས་དང་ཉོན་མོངས་པ་འདི་ཉིད་ཀྱི་རང་བཞིན་དུ་ཤེས་ནས་ཕུང་ཁམས་སྐྱེ་མཆེད་ཐམས་ཅད་ཀྱི་ཐོག་ཏུ་བསྡུས་ནས། སྐུ་དང་ཞིང་ཁམས་ཀྱི་ཉེར་རྒྱུ་འདི་གི་འགྱུར་དགོས་ནི་རེད། དེར་དགོས་དུས་ཀྱི་རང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 ་གི་ལམ་གྱི་ཡང་། རྡོ་རྗེ་ཐེག་པའི་མཐར་ཐུག་གི་ཉོན་མོངས་པ་སྤང་དགོས་ནི་མ་རེད་ཟེར། ཉོན་མོངས་པ་སྤང་དགོས་ནི་རེད་ན་མིན་ནི། ལས་དང་ཉོན་མོངས་པའི་དབང་གིས་ཡང་ཁམས་གསུམ་འཁོར་བ་ཡང་མེད་དུ་བཞིན་ཚུལ་གྱི་གྲུབ་ཡོང་ནོ་རེད། སྤང་ཚུལ་ཨ་འདྲ་ཟེར་བའི་ཐེག་པ་གསུམ་པོ་དེ་སྤང་ཚུལ་མ་འདྲ། སྤང་དགོས་ལུགས་ནི་གཅིག་ཡིན། ཐེག་པ་གསུམ་པོ་དེ་སྤང་མ་ནུས་ན་ནི་མི་ལོ་དེར་ཡིན་དུས་གི། རང་རང་གི་གནས་ཁྱད་པར་ཅན་ལ་བརྟེན་ནས་ཀྱང་། དེ་སྤངས་ན་ད་ནི་སྤྱིར་གི་ན་ནི་ཕྱི་ཀུན་འབྱུང་འདྲེན་བྱེད་ཀྱི་ཐག་པ་གསུམ་པོ་འདི་ལ་བརྟེན་ན་ནི་བསྐལ་པ་གི་བྱེད་དགོས། ནི་དཀའ་ཐུབ་རིག་བྱེད་ཀྱི་ཐག་པ་འདིས་ཉོན་མོངས་པ་སྤང་ཚུལ་དུ། རིགས་གསུམ་རིགས་ལྔ་གང་རུང་གི་གོ་འཕང་ཐོབ་བྱེད་དང་། དེ་མི་ལོ་ཡང་གསུམ་དང་ཡང་དྲུག་དང་ཡང་16་གི་བར་དུ་ཡང་དགོས། རྡོ་རྗེ་ཐེག་པའི་ལམ་གྱི་ཡང་མ་ཧཱ་དང་ཨ་ནུའི་ལམ་གྱི་བསྐྱེད་རྫོགས་ཀྱི་ལམ་ལ་བརྟེན་ན། ཚེ་ལུས་གཅིག་གིས་ཡང་སངས་རྒྱས། རྫོགས་པ་ཆེན་པོ་ཨ་ཏི་ཡོ་ག་ཡིན་ན་ཁྲེགས་ཆོད་ཐོད་རྒལ་གཉིས་ཀ་བླ་མ་མཚན་ཉིད་དང་ལྡན་པའི་བསྟེན་གདམས་ངག་གི་དེ་བརྩོན་འགྲུས་ཅན་འབབ་ཆུ་སུ་གྲོལ་བ་ཐོད་རྒལ་གྱི་ལམ་དང་། ཁྲེགས་ཆོད་ལེ་ལོ་ཅན་རྩོལ་མེད་དུ་གྲོལ་བ་ཡང་ཁྲེགས་ཆོད་ཀྱི་ལྟ་བ་གཉིས་པོ་འདི་ལ་བརྟེན་ན། དེ་ལོ་དང་ཟླ་བ་གི་རྡོ་རྗེ་འཆང་གི་ས་མངོན་དུ་འགྱུར་ཟེར་གི་ཡོད་ནི་རེད། དེ་ཐམས་ཅད་ཀྱི་ད་ལྟ་ཡང་དམ་པའི་ཆོས་འདི་ཡང་རང་རང་གི་གདམ་ཀ་ཡོད་དུས་གཟབ་གཟབ་ཡེད་མ་ཐུབ་ན། དེ་ནི་ཡང་ཡིད་བཞིན་གྱི་ནོར་བུ་བླངས་ང་ཡང་ ཐོན་ནས། དེའི་ད་ཚོད་ཡང་ཡིད་བཞིན་གྱི་ནོར་བུ་དེ་ལེན་མ་ཐུབ་ན་ན་ད་ནི། དེར་སྟོང་ལོག་ཏུ་རྒྱག་ནི་རེད། ད་ལྟའི་ཡང་ཚེ་འདིའི་སྣང་བ་འདི། སྟོང་ལོག་གི་མི་འགྱོ་ཟེར་གི། དགེ་སྡིག་བླང་དོར་རེ་བྱེད་ན་ན་ནི། རང་དྲན་རང་ང་ཆེ་ནི་རེད། དེར་བླ་མ་ཡང་ཐུགས་དགོངས་རྫོགས་ནི་རེད། དྲིན་ཆེན་ཕ་མ་ཡང་དྲིན་ལན་གསོ་འགྱོ་ནི་རེད། མདོར་ན་ཡང་ཁམས་གསུམ་གྱི་རིགས་དྲུག་གི་སེམས་ཅན་འདི་དག་ཐམས་ཅད་མགོན་དང་སྐྱབས་དང་དཔུང་གཉེན་དུ་འགྱུར་ནི་རེད། མདོ་སྡེ་དང་རྒྱུད་སྡེ་མང་བོ་ཡང་མ་ཤེས་རུང་གནད་གཅིག་ཏུ་བསྡུ་མ་ཤེས་ན། མདོ་རྒྱུད་མན་ངག་ཐམས་ཅད་དུ་མན་ངག་གཅིག་གི་ནང་ང་བསྡུ་དགོས་ནི་དེ་བསྡུ་ནས་ཀྱང་སྔོན་གྱི་ཡང་བླ་མ་མཚན་ཉིད་དང་ལྡན་པའི་ཉམས་མྱོང་ཅན་དེའི་མདུན་དུ་སོང་ད་སྡེ་སྣོད་དང་རྒྱུད་སྡེ་གི་དགོངས་དོན་དུ་ཚུར་བསྡུ་དགོས་འདྲེ་ན་མིན་ནི། དེ་ལྟ་བུ་ཡང་ཚིག་གི་རྗེས་སུ་འབྲང་ན་ད་ནི། དེ་འདིར་དཀའ་ནི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་གང་ཟག་དབང་པོ་ཐ་མ་ཡང་དབང་དུ་བྱས་ཏེ། ཉོན་མོངས་པ་84000་འདུལ་བྱེད་ཀྱི་ཆོས་ཀྱི་ཕུང་པོ་84000་ཡང་གསུངས་ཡོད་ནི་རེད། དེ་ལྟར་དུ་ཡང་ཉོན་མོངས་པ་དུག་ལྔ་འདུལ་བྱེད་ང་དང་དུག་ལྔ་དང་དུག་གསུམ་འདུལ་བྱེད་དང་སྡེ་སྣོད་གསུམ་གསུངས་ནི་རེད། དེ་ཐམས་ཅད་ཀྱི་ཚུར་བསྡུ་ན་ཡང་མཚམས་རྣམ་པར་རྟོག་པ་གཅིག་འདུལ་བྱེད་དུ་སྔགས་ཀྱི་སྡེ་སྣོད་21000་ཡོད་ནོ་བ་གནད་དུ་མན་ངག་གི་བསྡུ་དགོས་ན་ད་ནི། དེ་བླ་མ་ཡང་བཀའ་དྲིན་ཅན་ནས་སངས་རྒྱས་ལས་ཀྱང་ཡང་ལྷག་པར་དུ་མོས་གུས་གསོལ་བ་འདེབས་ཐུབ་དགོས་ནི་རེད། སྔོན་གྱི་སངས་རྒྱས་ཐམས་ཅད་ཀྱིས་རང་རེ་རྣམས་གདུལ་བྱ་དུ་མ་གྱུར། ད་ནི་ཡང་སངས་རྒྱས་ཀྱི་ཤཱཀྱ་ཐུབ་པའི་བསྟན་པ་ཡང་མཐའ་ལ་ཐུག་ནས། དེ་སངས་རྒྱས་ཐམས་ཅད་ཀྱི་ལུང་གི་ནང་གི་གསུངས་ཡོད་པ་ལྟ་བུ་500་དུས་ཀྱི་ཐ་མ་ལ། ང་ནི་དགེ་བའི་བཤེས་བརྒྱུད་ནས། ཁྱོད་ལ་སོགས་པའི་དོན་བྱེད་འགྱུར་གསུངས། དགེ་བའི་བཤེས་གཉེན་ཐམས་ཅད་སངས་རྒྱས་ཀྱི་སྤྲུལ་པ་ཡིན་རྒྱུ་བ་ཏག་ཏག་ཞིག་དགེ་གཉིས་ན་ད་ནི་སངས་རྒྱས་ཐམས་ཅད་ལ་ཡོན་ཏན་གྱི་ངོས་ནས་མཉམ་ན་ད་ནི་བཀའ་དྲིན་གྱི་ངོས་ནས་ད་ལྟ་ཡང་སྙིགས་དུས་ཀྱི་གདུལ་བྱ་དམུ་རྒོད་ཐ་མལ་པ་འདི་ཉིད་དུ་བཀའ་དྲིན་རེ་སྐྱོང་རྒྱུ་བ་འདི་ཤིན་ཏུ་ཡང་བཀའ་དྲིན་གསོ་ཐུབ་ཏུ་དཀའ་ནི་རེད། ནི་བཀའ་དྲིན་རྒྱུའི་སྒོ་ནས་གསོ་རྒྱུ་ད་ནི་ཐ་མལ་པ་རེད། ལུས་ངག་གི་སྒོ་ནས་གསོ་རྒྱུ་དང་འདྲ་བོ་རེད། མདོར་ན་བླ་མ་གང་དགོས་དུས་མཉམ་དུ་རྟོགས་པ་གི་བླ་མའི་ཐུགས་དགོངས་དུ་རྫོགས་ཐུབ་རེ་ཡོད་ན་ད་ནི་ཤིན་ཏུ་བཀའ་དྲིན་ཆེ་ནི་རེད། དེའི་སྟེང་དུ་ཡང་བསམ་བློ་རེ་བཏང་ད་དུ་བླ་མའི་ཐུགས་དགོངས་རྫོགས་བྱེད་ཀྱི་སྒྲུབ་པའི་མཎྜལ་དུ་གཙོ་བོ་རེད་ནི། གཟབ་གཟབ་རེ་ཡིན་ན་མ་འཆུག་ད་དེ་ལྟ་བུ་ཡང་ཆོས་ཀྱི་དགེ་རྩ་འདི་དག་ཐམས་ཅད་ཡང་བྱང་ཆུབ་སྙིང་པོ་ཡོངས་སུ་བསྔོ་དགོས་ནི་རེད། དེ་ལྟ་བུ་ཡང་འཆམ་པའི་དེ་ཉིད་ནི། གངས་རི་བརྫིས་དུས་དང་བསྔོ་དཔང་པོ་ནི། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་དུ་བསྔོ་དཔང་པོ་རེད། བསྔོ་བའི་ཡུལ་ནི་ཡང་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་རེད། བསྔོ་བའི་རྒྱུ་ནི་ཡང་བདག་གི་དུས་གསུམ་དུ་བསགས་པའི་དགེ་རྩ། ཟག་བཅས་ཟག་མེད་ཀྱི་དགེ་རྩ། སྐྱེ་འཕགས་གཉིས་ཀའི་ཡང་དགེ་རྩ་དང་བཅས་པ་ཐམས་ཅད་བསྔོ་བར་དགོངས་ནས། བསྔོ་བའི་དོན་འབྲས་ནི་ལམ་དང་རྣམ་སྨིན་ལ་རེ་བ་མི་འཛིན་པར། བསྔོས་པའི་ཡང་བསོད་ནམས་དང་དགེ་རྩ་བསོད་ནམས་དེ་གཉིས་ཀ་ཡང་སེམས་ཅན་གྱི་དོན་དུ་བསྔོ་དགོས་ནི་རེད། དེ་ལྟ་བུར་མཛད་དེ་འདི་ཉན་ན་ནི་ཚིག་ཉུང་། དོན་འདུས་འདི་ལྟར་དུ་ཡིན་ན་འཆི་ཁ་མི་འགྱོད་ཙམ་རེ་ཡོང་རྒྱུ་རེད་བསམ་གི། དུ་མི་ཅན་མི་ཤེས་གི། མཁན་པོ་ཡིད་བཞིན་གྱི་ནོར་བུ་ཡང་ཚུལ་ཁྲིམས་བློ་གྲོས་གི། འདི་ལྟར་དུ་དགོས་གི་གསུང་རྒྱུ་ཡང་བཀའ་མ་ཤོག་འདི་འདྲ་ཡིན་ཡོང་ནི་ཡིན།